ད་ང་རང་གི་ཐུག་ད་ག་རེ་རེད། མི་གཞན་དག་ཐུག་པ་དང་ཉམས་མྱོང་འོ་རྒྱུ་སྐད་ཆ་བཤད་དགོས་རེད་ད། དེ་མ་གཏོགས་ཀྱི་ཡང་མི་གཞན་དག་སྡུག་གི་རེད། ཁ་ཤས་ཡག་གི་རེད་ཟེར་གི་ཡོད་མ་རེད། ག་འདྲས་འདུག་ཟེར་སོང་ན། ཨ་ནི་རྒན་གསོ་ཁང་རྒན་གོག་ཉར་མཁན་དེ་འདྲས། ཨ་ནི་བོད་པ་དེ་འདྲས་ཐུག་སོང་ན་དཔེ་དགའ་བོ་བྱེད་ཀྱི་འདུག་ས། ཕྱི་རྒྱལ་དེ་འདྲས་ལ། ད་ག་རེ་བྱེད་ཟེར་ན་ཡང་བོད་པའི་གི་སེམས་ནང་གི་སློབ་གསོ་ཅིག་ཡོད་ར། སེམས་ཁམས་ཀྱི་འཁྱེར་སྟངས། བསམ་བློ་བཏང་སྟངས་ཀྱི་སྐོར་ལ་ཡ། ཁོང་ཚོ་མེད་རྒྱུ་ཅིག་ལབ་ཀྱི་འདུག་དེ་དཔེ་ཡག་པོ་འདུག་ས་ཅིག་ལབ་ཀྱི་འདུག་ཨ་ནི་ཡང་བོད་པ་དེ་ཚོ་གི་སྙིང་རྗེ་ཟེར་བྱས་ནས་ཨ་ནི་ཁོ་ལ་ཡ་ཅིག་སྡུག་ཤག་ཆགས་སོང་ན་ཡང་ཁོ་རོགས་པ་བྱེད་ཡ་ཅིག་ཤེས་ཀྱི་འདུག་དཔེ་མི་ལ་དེ་ཡག་པོ་འདུག་གོམས་གཤིས་ཡག་པོ་རེད། དེ་ཡ་རབས་རེད། བཟང་སྤྱོད་རེད། དེ་དགའ་བོ་ཞེ་པོ་བྱེད་ཀྱི་འདུག་འོ་དེ་ཡིན་དུས་ལ་ཡ། ད་དེ་ཡ་རབས་དང་བཟང་སྤྱོད་གཉིས་ག་རེ་བརྟེན་ནས་བྱུང་བ་རེད། རེད་བ། དེ་བསམ་བློ་བཏང་དགོས་རེད་བ། ང་ཚོ་སྐྱེས་ཡོང་དུས་ཁོ་ལ་བོད་པའི་གི་སྤུ་གུ་རེད་ད། ད་ཡ་རབས་བཟང་སྤྱོད་དེ་ཀི་ལོ་2་གིས་ཆད་ཀྱི་འདུག་ད་ཟེར་ཡ་འདྲ་དེ་འདྲས་ཡོད་མ་རེད་བ། རེད་བ། ལི་ཊར་2་གིས་མང་གི་འདུག་ད་ཟེར་ཡ་འདྲ་དེ་འདྲས་ཡོད་མ་རེད། ཡིན་ན་ག་རེ་རེད། ང་ཚོ་པ་ཕ་ཨ་མ་ཁོང་ཚོ་བཀའ་དྲིན་ཆེན་པོ་ར། ཁོང་ཚོ་བསླབ་བཞག་རེད། དེ་བྱས་ན་འགྲིག་གི་ཡོད་རེད་ད། དེ་བྱས་ན་ཆོག་གི་ཡོད་མ་རེད་ད། དེ་བྱས་ན་སྡིག་པ་ཡོད་རེད་ད་ཟེར་བ་རེད། ཡིན་ན་སྡིག་པ་དང་དགེ་བ་ཟེར་ཡ་དེ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་རེད། དགེ་བ་ཟེར་དུས་ལ་རྡོག་རྡོག་རྒྱབ་ལོགས་ལ་འཁོར་ཡ་ཡོད་རྒྱུ་ཅིག་རེད་བ། སྡིག་པ་རེད་ཟེར་དུས་སོ་རྒྱག་འདུག་ཉིན་དེ་འདྲས་མ་རེད་དེ། ང་ཚོ་ཁ་ཤས་ཡང་ཞེད་སྣང་འདྲ་ཆགས་འགྲོ། སྡིག་པ་རེད་ད་ཟེར་དུས་ཞེད་སྣང་འདྲ་ཅིག་དགེ་བ་རེད་ཟེར་དུས་ཡང་ཅིག་ཏོག་ཙམ་ཅིག་དཔེ་ཤག་འགྲོ་ཏོག་ཙམ་རག་མོ་བསམ་བསམ་བཏང་ཡ་ཅིག་དེ་འདྲས་མ་རེད། དགེ་བ་སྡིག་པ་ཟེར་དུས་ལ་དགེ་བ་ཟེར་དུས་ལ་མི་ལ་ཕན་པ། སྤྱི་ཚོགས་ལ་ཕན་པ། སོ་སོ་ལ་ཕན་པ། ཆ་ཚང་བྱེད་ཐུབ་མཁན་གྱི་བསམ་བློ་བཏང་ཡག་དང་ལས་ཀ་ཡག་པོ་ཅིག་ལ་དགེ་བ་ཟེར་བ་རེད། དངོས་གནས་རེད་ད། དེ་དགོས་ཡ་རྐྱང་རྐྱང་རེད་བ་དེ། སྡིག་པ་ཟེར་དུས་ལ། ཨ་ནི་སོ་སོ་གི་སྤྱོད་པ་ངན་པ། རེད་བ། མི་གཞན་དག་ལ་ཨ་ནི་མཐུན་ལམ་ལ་གཏོར་བཤིག་བཏང་ཡག་སྤྱི་ཚོགས་ལ་གཏོར་བཤིག་བཏང་ཡག་མི་གཞན་དག་གི་སེམས་ཁམས་མི་བདེ་བ་བཟོ་ཡག་དེ་ཚོ་ཆ་ཚང་སྡིག་པ་རེད། ད་དགེ་བ་སྡིག་པ་ཧ་གོ། ཨོ་དགེ་བ་ཟེར་དུས་ལ། ཨོ་ད་དེ་འདྲས་ཅིག་ཡོད་ཨ་བསམ་རེད་བ། དགེ་བ་ཟེར་དུས་ལ་སོ་སོ་ལ་ཕན་ཐོགས། ཕ་མ་ལ་ཕན་ཐོགས། ཨ་ནི་མི་རིགས་ལ་ཕན་ཐོགས། རྒྱལ་ཁབ་ལ་ཕན་ཐོགས། མི་ཚང་མ་ལ་སེམས་པ་སྐྱིད་པོ་བཟོ་ཐུབ་མཁན་ཅིག་ལ་ད་དགེ་བ་ནོ་ཅིག་ཟེར་གི་ཡོད་ཨ་བསམ། ད་དགེ་བ་ཆེ་ཆུང་ཡོད་རེད་རེད་བ། མ་གཏོགས་ཀྱི་དེ་འདྲས་ཅིག་ལ་དགེ་བ་ཟེར་གི་ཡོད་བསམ། སྡིག་པ་ཟེར་དུས་ཨ་ནི་མི་གཞན་དག་ལ་གནོད་པ་སྐྱེལ། ཁོར་ཡུག་ལ་གནོད་པ་སྐྱེལ། སྤྱི་ཚོགས་ལ་གནོད་པ་སྐྱེལ། དེ་འདྲས་སྐྱེལ་མཁན་ཅིག་ལ་སྡིག་པ་ཟེར་གི་ཡོད་ཨ་བསམ། དེ་དཔེ་སྡུག་ཅག་རེད་བསམ་བསམ་ཅིག་དགོས་རེད། དེ་རེད་ད། དེ་འདྲས་ཅིག་ལ་དགེ་བ་དང་སྡིག་པ་ཟེར་བ་རེད། དགེ་བ་ཟེར་དུས་ལ་ད་ང་ཚོ་བོད་སྐད་ནང་ལ་ད་ངས་ནི་མ་ལབ་འོང་གི་རེད་བ། ང་ད་དགེ་བ་དང་མི་དགེ་བ་ཟེར་བ་རེད། ད་དགེ་བ་10། ད་ང་ཚོ་མི་དགེ་བ་10་ལབ་རེད། དགེ་བ་10་ལབ། གྲངས་ཀ་10་རེ་10་རེ་ལབ་ཡོད་རེད། དགེ་བ་10་ལབ་ཡོད་རེད། མི་དགེ་བ་10་ལབ་ཡོད་རེད། འོ་དེ་འདྲས་རེད། ཨ་ནི་དེ་ཡིན་དུས་ལ་ཡ། ད་དང་པོ་ལ་ཡ། དགེ་བ་10་པོ་འདི། མི་དགེ་བ་10། ཡ་འདི་གཉིས་གོ་རིམ་འཁྲུགས་སུ་འདུག་ད་གོང་ད། ཁྱེད་ཚོ་མཐོང་གི་འདུག་ཨ། མཐོང་གི་འདུག་རྒན་ལགས། མཐོང་གི་འདུག་མཐོང་གི་འདུག་ད་དགོངས་དག་ཁྱེད་ཚོ་བསྐུར་བཞག་རྒྱུ་དེ་ཚོ་ཕལ་ཆེར་འདི་ཚོ་ག་འདྲས་འགའ་འཁྲུགས་འགྲོ་ནས་གོ་རིམ་འཁྲུགས་སུ་འདུག་ར། ངས་ཡང་བསྐྱར་ཅིག་བཏང་གི་ར། དོ་དགོང་དགོངས་དག་ལགས་སོ། ཁྱེད་ཚོ་བཏང་བཞག་རྒྱུ་དེ་ངས་གོ་རིམ་འཁྲུགས་སུ་འདུག་ད་ཡང་ཁྱེད་ཚོ་འཁྲུགས་རྒྱུ་དེ་ལྟ་དང་བྱས་ན་དཔེ་ནག་པོ་དགོས་ས་རེད་ད་དཀོན་མཆོག་ཨོ་དེ་རེད། ད་མི་དགེ་བ་10་ཟེར་བ་རེད། མི་དགེ་བ་10་ཟེར་དུས་གྲངས་ཀ་10་མ་གཏོགས་ཡོད་མ་རེད་རེད་བ། ད་མི་དགེ་བ་10འི་ནང་ལོགས་ལ་སྲོག་གཅོད་པ་ཟེར་བ་རེད། སྲོག་གཅོད་པ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། མི་གསོད་པ། ཨ་ནི་གྲོག་མ་གསོད་པ། ད་སེམས་ཅན་གཞན་དག་བསད་ཡོད་ར། ཁྱི་བསད་པ། ད་མང་པོ་བསད་ཡོད་ར། དེ་ལ་སྲོག་གཅོད་པ་ཟེར་བ་རེད། དེ་དང་པོ་དེ་སྲོག་གཅོད་པ་བྱས། ད་མི་དགེ་བ་10་ཟེར་བ་རེད་ད། མི་དགེ་བ་ལ། དེ་མི་དགེ་བ་རེད་ཟེར་དུས་སྡིག་པ་ཡོད་རེད། སྡིག་པ་ཡོད་རེད་ཟེར་ཡ་དེ་དེ་ལབ་རེད། ད་མི་དགེ་བ་ཟེར་དུས་ཡིན་ལ། སྡིག་པའི་ཕྱོགས་ལ་རེད་བ། སྲོག་བཅད་སོང་ན་སྡིག་པ་ཡོད་རེད་བ། མི་དགེ་བ་10་བྱས། མི་དགེ་བ་10འི་ནང་ནས་དང་པོ་སྲོག་གཅོད་པ་བྱས། མ་བྱིན་པ་ལེན་པ། རྐུ་མ་རྒྱག་པ། ཨ་ནི། ད་འདི་རྦད་དེ་འཁྲུག་འདུག་ཤག་འདི་ག་འདྲས་འགའ་འཁྲུག་འགྲོ། མཚམས་འདི་ཁྱོད་འཁྲུག་འགྲོ་འདུག་ད་མ་བྱིན་པ། མ་བྱིན་པ་ལེན་པ། མ་བྱིན་པ་ལེན་པ། མ་བྱིན་པར་ལེན་པ། མ་བྱིན་པ་ལེན་པ་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། ཨ་ནི། རྐུ་མ་རྒྱག་པ། ད་ལོག་གཡེམ་ཟེར་དུས་མི་གཞན་དག་ལ་ཐུབ་ཚོད་བཏང་ཡ། བརྙས་བཅོས་བཏང་ཡ། ཨ་ནི། ད་ཚོར་ཚོར་རྩིས་བྱེད་ཡ་དེ་ལ། ལས་ཀ་སྡུག་ཅག་བྱེད་ཡ་དེ་ལ་ལོག་གཡེམ་ཟེར་བ་རེད། ད་རྫུན་ཟེར་དུས་ཨ། རྫུན་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། ད་ང་ཚོ་ནམ་དུས་རྒྱུན་དུ་ལ་ཡ་རྫུན་བཤད་ཀྱི་ཡོད་བ། སྦྱོང་ཚན་བཟོས་ཚར་ཡིན་པས་ཟེར་དུས། སྦྱོང་ཚན་བཟོས་ཚར་ཡིན་ད་ཟེར་ཞིག་བཟོས་ཚར་ཡོད་མ་རེད་ད། ད་ག་རེ་ཁོ། དེ་ཆུང་ཆུང་རང་ཅིག་རེད་རེད་བ། སོ་སོ་ལ་ཡ་གནོད་ཡ་ཅིག་མ་གཏོགས་ཀྱི་གཞན་དག་ལ་ཞེ་དྲག་གནོད་ཡ་རང་ཅིག་དེ་སྐད་ཆ་མ་རེད། ཡིན་ན་ཡང་དེ་ག་རེ་རེད་ཟེར་སོང་ན། ཁོ་རྫུན་རེད། དེ་རྫུན་རེད། རྫུན་རེད། ད་ཕྲ་མ་ཟེར་དུས་ཨ། ཕྲ་མ། ཕྲ་མ་ཟེར་དུས་ལ་ག་རེ་ཟེར་བ་རེད་ཟེར་ན། ཕྲ་མ་ཟེར་དུས་ལ། ཕྲ་མ་ཟེར་དུས་སྔས་མ་ངས་ཅིག་ལབ་ཡིན་པ། ཁྱོད་ཚོ་དྲན་གྱི་འདུག་ཨེ། ཕ་ར་ད་ཕྲ་མ། ཕྲ་མ་ཟེར་དུས་དྲན་གྱི་འདུག་ཨེ། ཕྲ་མ་ཟེར་དུས་འདི་འདྲས་རེད། ཕྲ་མ་ཟེར་དུས་བསྟན་འཛིན་ད་ལྟ་དེ་ཟླ་འོད་དང་ཤེས་རབ་འོད་ཟེར་གཉིས་གྲོགས་པོ་ཡིན་སོང་ན། ད་ངས་ཁོང་གཉིས་བར་ལ་དཀྲུག་ཤིང་རྒྱག་དཀྲུག་ཤིང་། རེད་བ། ཁོང་གཉིས་གྲོགས་པོ་ཡག་པོ་ཡོད་དེ། ངས་འདྲ་མི་འདྲ་རྫུན་མ་བཤད་ནས། རེད་བ། བསྟན་འཛིན་ཟླ་འོད་ཟེར་འགྲོ་ཚུགས། ཀྱེ། ཁྱོད་རང་ཨ་ནི་ཤེས་རབ་འོད་ཟེར་གྱིས་དཔེ་སྡུག་ཅག་ལབ་ཀྱི་འདུག་ད། ཁྱོད་སློབ་སྦྱོང་ཡོད་མ་རེད་ལབ་ཀྱི་འདུག་ད། ཁྱོད་ཡག་པོ་ཡོད་མ་རེད། སྤྱོད་པ་ཡག་པོ་ཡོད་མ་རེད་ལབ་འདུག་ད། ཟེར་ཞིག་རྫུན་མ་གཅིག་བཤད། ཁོ་ལབ་ཡོད་མ་རེད་ད། ལབ་ཡོད་མ་རེད། ཕྲ་མ་བཤད་སྟངས་དེ་རེད། དེ་ནས་ཤེས་རབ་འོད་ཟེར་འགྲོ་ཚུགས་ཟེར། ཡང་ང་ཡང་འགྲོ་ཚུགས། ཤེས་རབ་འོད་ཟེར་ཟེར། ཀྱེ། བསྟན་འཛིན་ཟླ་འོད་ཀྱིས་ཁྱོད་རང་དཔེ་སྡུག་ཅག་རེད་ལབ་ཀྱི་འདུག་ད། རྐུ་མ་རྒྱག་གི་འདུག་ད་ལབ་འདུག་ད། ཟེར་བྱུང་། ད་ཡང་དེ་འདྲ་བཤད། ཁོ་ཁྱོན་ནས་བཤད་ཡོད་མ་རེད་ད། དེ་འདྲའི་ཅིག་ཕར་ཚུར་དཀྲུག་རྒྱག་ཡ་དེ་ལ། དཀྲུག་ཤིང་རྒྱག་ཡ་དེ་ལ་ཕྲ་མ་རེད། ཕྲ་མ། ད་མི་དགེ་བ་བཅུ་ཟེར་དེ་རེད་ད། མི་དགེ་བ་བཅུའི་ནང་རེད་ད། མི་དགེ་བ་བཅུ་བྱས། ཕྲ་མ་བྱས། ཚིག་རྩུབ། ཚིག་སྡུག་ཅག་བེད་སྤྱོད་བཏང་ཡ། ཚིག་རྩུབ་ཟེར་ན། ཚིག་རྩུབ། ད་ཚིག་རྩུབ་ཟེར་དུས་དཔེ་དེ་སེམས་ནང་ལ་གནོད་ཡག་གི་སྐད་ཆ་དེ་འདྲས་རེད། སེམས་ནང་ལ་གནོད་ཡག་གི་སྐད་ཆ། སེམས་ནང་ལ་གནོད་ཡག་གི་སྐད་ཆ་ག་འདྲས་ཡོད་རེད་ཟེར་ན། ད་ངས་དཔེར་ན་སྐད་ཆ་སྡུག་ཅག་འདྲ་ཅིག་བཤད་སོང་ན། མི་གཅིག་འགྲོ་དུས་ཀྱེ། མིག་མེད་རྒྱུ་ཟེར་ཡ་འདྲ། ཁོ་མིག་ཡོད་ན་མིག་མེད་རྒྱུ་ཟེར་ཡ་འདྲ། ཀླད་པ་ཐང་ཐང་མེད་རྒྱུ་ཟེར་ཡ་འདྲ། དེ་ཚོ་ཡིན་ན་ཚིག་སྡུག་ཅག་རེད་བ་ད། དེ་འདྲའི་ལབ་དུས་གོ་གི་འདུག་ཨེ་ཁྱོད་ཚོ། གོ་འདུག་གོ་འདུག་གོ་མི་འདུག་གོ་འདུག་གོ་གི་འདུག་མ་གོ་ན་ཡང་གོ་གི་མི་འདུག་ཟེར་ལབ་རོགས་ཨ། དེ་ལ་ཡ། ཚིག་རྩུབ་རེད། ངག་འཁྱལ་ཟེར། ད་འདི་དོན་དག་མེད་པའི་སྐད་ཆ་རེད། དོན་དག་མེད་པའི་སྐད་ཆ་ཟེར་དུས་ད་འདི་རེད། དོན་དག་མེད་པ་བྱས་རེད་བ། ད་མདང་དགོང་དགོང་དག་གློག་བརྙན་ཅིག་བལྟས་སོང་། གློག་བརྙན་ཅིག་བལྟས་ཡིན་པ། ད་དེའི་ནང་ལ་སྤྲེའུ་བླ་མའི་གི་གློག་བརྙན་ལྟ་ན། སྤྲེའུ་བླ་མ་སྤྲེའུ་དེ་ཞེ་པོ་འཕུར་ཡག་འདུག་བ་ཟེར། དེ་ག་སེ་དོན་དག་མེད་རྒྱུ་སྐད་ཆ་རྐྱང་རྐྱང་བཤད་ནས་དུས་ཚོད་འཕྲོ་བརླག་བཏང་ཡག་ཅིག་ཡོད་རེད་བ། དེ་ངག་འཁྱལ་རེད་བ་རེད། ངག་འཁྱལ། ད་ངག་འཁྱལ་དང་ཕྲ་མ་དང་རྫུན། ཚིག་རྩུབ། འདི་སྐད་ཆ་བཤད་ཡ་རྐྱང་རྐྱང་རེད་འདུག་འདི་ལ་ཁྱད་པར་འདུག་བ། རྫུན་བཤད་ཟེར་ན། ཁོ་པེ་ཤག་མ་སྤྲད་ན་སྤྲད་སོང་ཟེར་འདྲ་ཅིག་ལབ་ཡ་ཅིག་དང་། སྦྱོང་ཚན་མ་བཟོས་ན་བཟོས་ཚར་ཡིན་ཟེར་ཡ་འདྲ། ད་རྫུན་ལ་མང་པོ་ཡོད་རེད་བ། ད་ཕྲ་མ་ཟེར་ན་དཀྲུག་ཤིང་རྒྱག་ཡ་ཅིག་ཚིག་རྩུབ་ཟེར་དུས་ད་རེས་ཚིག་སྐད་ཆ་དཔེ་ཅིག་ག་རེ་ཟེར་རེད། མི་གཞན་དག་ལ་ཡ་ཁོང་ཁྲོ་ཟ་ཡ་སྐད་ཆ་བཤད་ཡ་དེ་ཚོ་ལ་ཚིག་རྩུབ་ལབ། ད་ངག་འཁྱལ་ཟེར་དུས་དོན་དག་ཁྱོན་ནས་ཡོད་མ་རེད། དུས་ཚོད་རྐྱང་རྐྱང་སྐྱེལ་ནས་རེད་བ། མདང་དགོང་དགོང་དག་གློག་བརྙན་བལྟས་ཡིན་པ། གློག་བརྙན་ཟེར་ཧ་གོ་ར་ཁྱོད་ཚོ་གིས། ཧ་གོ་ཡ། ཨོ། མདང་དགོང་དགོང་དག་གློག་བརྙན་བལྟས་ཡིན་པ། གློག་བརྙན་དེའི་ནང་སྤྲེའུ་བླ་མ་རེད་འདུག་སྤྲེའུ་བླ་མ་དེ། ཨ་ནི་ཁོ་རང་ལ་གསེར་རྒྱུག་ཅིག་འདུག་བ་ཟེར། དེ་འདྲའི་སྐད་ཆ་ཁྱོན་ནས་དོན་དག་ཁྱོན་ནས་མེད་རྒྱུ་རེད་བ། སྤྲེའུ་བླ་མའི་སྐད་ཆ་བཤད་ན་ཅག་དོན་དག་ཞེ་དྲག་ཡོད་མ་རེད། འོ་དེ་འདྲའི་བྱས་ནས། བསྡད་དེ་ན་ངག་འཁྱལ་ར་རེད། དོན་དག་མེད་པ་ཅིག་དུས་ཚོད་སྐྱེལ་ཡ་དེ་ལ་ངག་འཁྱལ་ལབ་རེད། ད་བརྣབ་སེམས་ཟེར་དུས་སེམས་པ་ནག་པོ་བྱས་ནས་མི་གཞན་དག་ལ། འོ། དེ་བྱེད་ཡ་དེ་ལ་བརྣབ་སེམས་ཟེར་བ་རེད། ད་དེ་ཡ་བརྣབ་སེམས་དང་གནོད་སེམས་གཉིས་ལ་ཡ་ཁྱད་པར་ཏོག་ཙམ་ཡོད་རེད། ད་འོག་ལ་སླེབས་ཡོང་འདུག་རེད་བ། བརྣབ་སེམས་ཟེར་དུས་ག་འདྲས་བརྣབ་སེམས་ཟེར་དགོས་རེད་ཟེར་ན། ད་བརྣབ་སེམས་འདི་ལ་ཁྱད་མཚར་ཡོད་རེད་ད། ད་བརྣབ་སེམས་ཟེར་དུས་འདི་འདྲས་ལབ་རེད། བ་འོ་ར་ན་ད་ན་བ་བརྣབ་ས་ནུ་གོ་སེམས་མ་སེ་སེམས་རེད་འདུག་ཨ། དཔེར་ན། ད་ལྟ་བསྟན་འཛིན་འབྱོར་ལྡན་ལ་ཡ་ག་རེ་འདུག་ཨམ་ཅོག་རྒྱག་ཡ་གཅིག་འདུག་ཨ། ཨམ་ཅོག་རྒྱག་ཡ་གཅིག་འདུག་ད་དེ་ང་དགོས་སྙིང་བྲོ་གི་རེད་ད། དགོས་སྙིང་བྲོ་གི་རེད། ད་འདི་ངས་ག་འདྲས་ཅིག་རག་པ་བྱེད་དགོས་ཡིན་ན། ཨམ་ཅོག་རྒྱག་ཡ་དེ་དཔེ་ཡག་པོ་འདུག་འདི། བསམ་ནས་ཨ་ནི་སེམས་ནང་ལ་ཡ་འདྲ་མི་འདྲ་ཐབས་ཤེས་བཏང་ནས་རག་ཡག་བྱེད་ཡ་ཅིག་ཡོད་རེད། དེ་ལ་བརྣབ་སེམས་ལབ་རེད། བརྣབ་སེམས། མི་གཞན་དག་གི་ཅ་ལག་ད་འོག་ལ་སླེབས་ཡོང་རེད། མི་གཞན་དག་གི་ཅ་ལག་ལ་ཡ་སོ་སོ་བྱུང་ན་ག་འདྲས་ཅིག་ཡག་པོ་འོང་ས་རེད། ཁོ་ལ་མོ་ཊ་དཀར་པོ་ཅིག་འདུག་ཨ། དེ་འདྲས་ཅིག་ང་ལ་བྱུང་ན་བསམ། སེམས་ནང་ལ་ཅིག་དངངས་སྐྲག་ད་དེ་བྱུང་ན་བསམ་བསམ་སེམས་བསམ་ཅིག་ཡོད་རེད་བ། འོ་དེ་ལ་ཡ་བརྣབ་སེམས་ལབ་རེད། དེ་ནས་གནོད་སེམས། རེད་བ། གནོད་སེམས། ད་གནོད་སེམས་ཟེར་དུས་འདི་འདྲས་ཟེར། མི་ལ་ཡ་གནོད་སྐྱེལ་ཡག་གི་སེམས་པ། གནོད་སེམས། ད་འདི་འདྲས་རེད། ད་གནོད་སེམས་ཟེར་ཡ་དེ། ད་དེ་དཔེ་སྡུག་ཅག་ཡོད་རེད། གནོད་སེམས་ཟེར་ཡ་དེ། དཔེར་ན་འདི་འདྲས་ཅིག་ཡིན་ན། ཤེས་རབ་འོད་ཟེར་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་སོང་ན། ཀྱེ་ད་ད་ལོ་ཤེས་རབ་འོད་ཟེར་ང་ཚོ་འཛིན་གྲྭའི་ནང་ཤེས་རབ་འོད་ཟེར་དེ་ཡིག་ཚད་ཨང་དང་པོ་ཤོར་འགྲོ་ས་རེད། ད་ག་འདྲས་བྱེད་དགོས་ཡིན་ན་བསམ་བློ་བཏང་ནས་འགྲོ་བ། རེད་རེད། ཡིག་ཚད་མ་བླངས། ཡིག་ཚད་མ་ལེན་ཟེར་ངས་རྐང་པ་ལ་རྡོ་རྒྱག་རྐང་པ་བཅག་དགོས་བསམ་སེམས་ཅིག་གནོད་པ་སྐྱེལ་བསམ་བློ་ཅིག་ཡོད་རོ། འོ་དེ་ཚོ་ཆ་ཚང་གནོད་སེམས་རེད། དཔེ་སྡུག་ཅག་རེད་དེ་ཚོ། འོ་དེ། ད་ལོག་ལྟ། ད་ལོག་ལྟ་འདི་དེ་ག་སེ་ལོག་ལྟ་མ་རེད། འདི་འདྲས་རེད། ལས་རྒྱུ་འབྲས་ཡོད་རེད། དགེ་བ་ཡོད་རེད་ཟེར། དགེ་བ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སངས་རྒྱས་ཡོད་རེད་ཟེར་ན་སངས་རྒྱས་ཡོད་མ་རེད་ཟེར་དེའི་གི་བསམ་བློ། དཔེ་དེ་ཕྱིན་ཅི་ལོག་ལྟ་འདོད་ཡས་དེ་ལ་ལོག་ལྟ་ཟེར་བ་རེད། ད་འདི་ལ་མི་དགེ་བཅུ་རེད། མི་དགེ་བ་བཅུ། ད་འདི་ཚོ་ཆ་ཚང་བྱུང་ན་སྡིག་པ་རྐྱང་རྐྱང་རེད། ད་འདི་དཔེ་དེ་སྡིག་པ་རྐྱང་རྐྱང་རེད། འདི་ཚོ་ཆ་ཚང་སྡིག་པ་རེད། སྡིག་པ་རྐྱང་རྐྱང་རེད། སྡིག་པ། ད་ག་འདྲས་རེད། འདི་ཚོ་ཆ་ཚང་སྡིག་པ་རྐྱང་། ད་ང་ཚོ་གི་སྡིག་པ་ཆ་ཚང་ད་འདི་ནང་ནས་ཡོང་གི་རེད། འདི་བཅུ་པོ་དེ་ཁྱོད་རང་བསམ་བློ་བཏང་ད། མཚམས་མཚམས་མི་ལ་ཡ་གནོད་པ་སྐྱེལ་ཡག་གི་བསམ་བློ་དེ་སླེབས་ཡོང་གི་རེད། དེ་སྡིག་པ་རེད། ག་རེ་བྱས་ན་སྡིག་པ་སྐྱེ་རེད། མི་ལ་གནོད་ཡག་གི་བསམ་བློ་བཏང་དགོས་ར་སྡིག་པ་རེད། བརྣབ་སེམས་ཟེར་དུས་མིའི་ཅ་ལག་ཡག་པོ་ཞེ་པོ་ཅིག་དང་དེ་ང་ག་འདྲས་ཅིག་ཐབས་ཤེས་བཏང་དགོས་བསམ། ཨ་ནི་བསམ་བློ་ཤུགས་ཆེ་དུས་ཆེ་དུས་ཅིག་རྐུ་མ་རྒྱག་ཡག་གི་ཉེན་ཁ་ཡོད་རེད། དེའི་བསམ་བློ་སྡུག་ཅག་རེད། ད་ངག་འཁྱལ་ཟེར་དུས་ལ་དོན་དག་ཁྱོན་ནས་མེད་པ་བྱས་དུས་ཚོད་རྐྱང་རྐྱང་མི་མགོ་སྐོར་བཏང་། སྐད་ཆ་འདྲ་མི་འདྲ་བཤད་དེ་ངག་འཁྱལ་རེད། ཨ་ནི་ཚིག་རྩུབ། མི་གཞན་དང་ཁོང་ཁྲོ་སློང་ཡག་ཐ་མ་ནམ་ཞིག་རྒྱག་རེས་བཟོ་ཡག་འོ་དེ་ལ་ཚིག་རྩུབ་རེད། ད་ཕྲ་མ་དཀྲུག་ཤིང་རྒྱག་རེད་བ། ད་ལྟ་སྤུ་གུ་གཉིས་ཀྱི་དོན་སྤུ་གུ་གཉིས་ལ་ཡ་དཀྲུག་ཤིང་བརྒྱབ་ན་ཨོ་ཟེར་བ། ད་ཁ་ཆེ་དང་ཡེ་ཤུའི་བར་དུ་དཀྲུག་ཤིང་རྒྱག་ཡག་ཨ་ནི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་བར་དུ་དཀྲུག་ཤིང་རྒྱག་ཡག་ད་དེ་ཚོ་དཔེ་སྡུག་ཅག་ར། དེ་འདྲའི་དཀྲུག་ཤིང་བརྒྱབ་ཐུབ་ན་མི་མང་པོ་སྲོག་ལ་ཉེན་ཁ་ཡོད་རེད། འོ། དེ་ནི་རྫུན་བཤད་ཡག་ད་རྫུན་འདི་དཔེ་ད་ལྟ་ང་ཚོ་སྦྱོང་ཚན་མ་བཟོ་ནས་བཟོ་ཚར་ཡིན་ཟེར་ཡ་དེ་ཚོ་རྫུན་ཆུང་ཆུང་རེད། གཞུག་གུ་ལ་ཡ་མི་དཔེ་དེ་མི་མང་ཁོ་རང་ལ་ཡ་མགོ་སྐོར་བཏང་ཡག་གི་མི་ས་ཡ་མང་པོ་མགོ་སྐོར་བཏང་ཡག་རྒྱལ་ཁབ་མགོ་སྐོར་བཏང་ཡག་དེ་འདྲའི་སྐད་ཆ་བཤད། ཁྱེད་ལ། ལའོ། གོ་གི་རེད། ཧ་གོ་འདུག་ང་མ་བྱིན་པ་ལེན་ཟེར་ན་ག་རེ་ཡིན་ན་ཡག་པོ་གོ་ཚོད་མ་སོང་། ཨོ་མ་བྱིན་པ་ལེན་པ་ད་དེ་ཡ་ལོག་གཡེམ་ཟེར་ཡ་དེ། ཨ་ནི་བུ་མོ་ལ་ཐུབ་ཚོད་བཏང་ཡག་འོ་དེ་འདྲས་ལ་ལོག་གཡེམ་ལབ་རེད། ད་དེ་དཔེ་སྡུག་ཅག་རེད་བ། སྤྱི་ཚོགས་ཐོག་ལ་དཔེ་སྡུག་ཅག་རེད། ད་མ་བྱིན་པ་ལེན་པ་ཟེར་རྐུ་མ་རྒྱག་ཡག་རེད་བ། མ་བྱིན་པ། མ་བྱིན་པ་ཟེར་དུས་ལ་མིས་མ་སྤྲད་པ་ལེན་པ། ལགས་སོ། མ་བྱིན་པ་ལེན་པ་རེད་བ། མིས་མ་སྤྲད་སོང་ན་ཁྱེར་སོང་ན། མ་བྱིན་ཟེར་དུས་ལ། བྱིན་ཟེར་དུས་སྤྲད་པ་རེད། མ་བྱིན་ཟེར་དུས་མ་སྤྲད་པ་རེད། མ་སྤྲད་ན་ཁྱེར་སོང་ན་དེ་ནི་ག་རེ་རེད། རྐུ་མ་རེད་བ། རྐུ་མ་རེད། དེ་ནི་སྲོག་གཅོད་པ། འོ་དེ་ལ་ཡ་མི་དགེ་བཅུ་ལབ་རེད། ད་འདི་ང་ཚོ་དུས་རྒྱུན་དུ་བསམ་བློ་བཏང་དགོས་རེད། འདི་ནང་ལོགས་ལ་རྒྱུག་འགྲོ་གི་འདུག་ན། ཨ་ནི་ཁྱོད་རང་སྡིག་པ་ཡོད་རེད་ད། དངོས་གནས་སྡིག་པ་ཡོད་རེད། ད་འདིའི་ནང་ལ་འགྲོ་གི་མི་འདུག་ན། ཨ་ནི་ཁྱོད་རང་དགེ་བ་ཡོད་རེད། ད་ད་ལྟ་ང་ཚོ་ག་རེ་ངོ་ཤེས་པ་དགོས་རེད། མི་དགེ་བ་བཅུ་དེ་ངོ་ཤེས་དགོས་རེད། རེད་བ། ད་ང་ཚོ་ནང་པ་སངས་རྒྱས་རེད། ནང་པ་སངས་རྒྱས་ཡིན་མཁན་གཅིག་ལ་འདི་བཅུ་པོ་འདི་ངེས་པར་དུ་ཧ་གོ་བ་བྱས་ནས་འདི་བཅུ་པོ་འདི་དུས་རྟག་པར་རེ་བཞིན་འདི་ཕྱོགས་ལ་འགྲོ་གི་འདུག་མི་འདུག་ལྟ་དགོས་རེད། འགྲོ་གྲབས་བྱེད་འདུག་ན་ཨ་ནི་སོ་སོ་སེམས་ནང་ལ་བཀག་སྡོམ་བྱས་ནས་ཨོ་རེད་བ། རྫུན་བཤད་གྲབས་བྱས་ན་ཨ་ཁ་ཁ་ཨོ་ད་རྫུན་བཤད་རྒྱུ་མེད་ཨ། ད་དེ་ཡག་པོ་མེད་ཨ། ཁོ་སྤྱི་ཚོགས་ཁོ་རང་གཏོར་བཤིག་བཏང་ཡ་དང་ང་ནང་པ་སངས་རྒྱས་ཅིག་ཡིན་སོང་དུས་ཨོ་ད་དེ་ཡག་པོ་མེད་བསམ་བསམ་བྱས་ནས་བསྡད་དགོས་རེད། ད་གནོད་སེམས་ བསམ་བློ་དང་གནོད་སེམས་སེམས་ནང་ལ་སླེབས་ཡོང་དུས་ནས་རེད་བ། སེམས་ནང་སླེབས་ཡོང་དུས་ནས་མི་གནོད་པ་སྐྱེལ་ཡ་སེམས་སླེབས་ན་ཨ་ཙི་ད་དེ་ཡག་པོ་མ་རེད། མི་ལ་གནོད་པ་སྐྱེལ་ཡ་རེད་བ། དེ་བྱས་ན་ཡག་པོ་ཡོད་མ་རེད། འོ་དེ་རེད། ད་གནོད་སེམས་དེ་དཔེ་སྡུག་ཅག་ཡོད་རེད་ད། དཔེ་གནོད་སེམས་དང་རྫུན་ད་འདི་10་པོ་དེ་དཔེ་སྡུག་ཅག་ཡོད་རེད། གནོད་སེམས་དེ་མི་ཆུང་ཆུང་ཅིག་འདྲ་ཅིག་ཡིན་ས་ན་དཔེ་རེད་བ། ང་ཚོ་སློབ་ཕྲུག་ནང་ཚགས་ཡིན་ན་ཅིག་རྐང་པ་ལ་རྡོ་གཞུ་ཡ། ཨ་ནི་ཅིག་དེབ་དེ་འདྲའི་མེར་སྲེག་བཏང་ཡ་ད་དེ་འདྲའི་བསམ་བློ་བཏང་དེ་རེད། ད་ཆེ་ས་ནས་བཤད་ནས་དཔེར་ན་ཆོས་ལུགས་འདྲ་ཅིག་བཤད་སོང་ན། ཁ་ཤས་འདྲ་ཅིག་ན་ཁ་ཤས་ཀྱི་ཡེ་ཤུ་ལ་ཡ་བསམ་པ་ནག་པོ་བཟོ་ཡ་དེ་འདྲས་བྱས་སོང་ན་ད་མི་མང་པོ་གི་སྲོག་སྐྱེལ་འགྲོ་ར། འོ་དེ་འདྲས་ཀྱི་ཆེ་ཆུང་ཡོད་རེད། འོ་དེའི་ཆེད་ད་འདི་10་པོ་འདི་མི་དགེ་བ་10་ཟེར་ད་དེ་ལས་མ་སེ་དུ་སེ་དེ་ལས་ཡོང་རེད། ད་འདི་དགེ་བ་10་རེད་འདུག་ཨ། དགེ་བ་10་ཟེར་དུས་དེའི་གི་ལྡོག་ཕྱོགས་རེད། ལྡོག་ཕྱོགས་ཟེར་དུས་ཧ་གོ་ཡོད། ཧ་གོ་ཡོད་རྒན་ལགས། ཧ་གོ་ཡོད། ཨོ། ཨོ་དེའི་ལྡོག་ཕྱོགས་རེད། ད་དེའི་ནང་ལ་ཡ་སྲོག་མི་གཅོད་པ། སྲོག་མི་གཅོད་པ་ཟེར་ལབ་དུས་ལ་ག་རེ་ལབ་དགོས་རེད་ཟེར་ན། སྲོག་མི་གཅོད་པ་ལབ་ན། མི་བསད་པ། ཨོ། ད་མི་བསད་ཡ་ཡོད་མ་རེད། འབུ་གྲོག་མ་ཚུན་ཆད་ལ་བསད་ཡ་ཡོད་མ་རེད་ཟེར་བ་རེད། ཆུང་ཆུང་འབུ་གྲོག་མ་ཡོད་ཀྱང་བསད་ཡ་ཡོད་མ་རེད། ད་མི་བསད་ཡི་དེ་འདྲས་བྱས་ན་དེ་རྒྱལ་ཁབ་ཀྱི་ཁྲིམས་ལ་ཐུག་འགྲོ་རེད་བ། དེ་ནང་པ་སངས་རྒྱས་ཀྱི་ཆོས་དེ་ཡག་པོ་ཡོད་ཀྱི་རྒྱུ་མཚན་འདི་རེད། མི་བསད་རྒྱུ་ཡོད་མ་རེད་ད་ཟེར་བ་རེད། ག་རེ་བྱས་ནས་བསད་རྒྱུ་ཡོད་མ་རེད་རེད་བ། ད་རྒྱུ་མཚན་དགོས་རེད་བ། འབུ་གྲོག་མ་བསད་ཡ་ཡོད་མ་རེད་ལབ་རེད། ག་རེ་བྱས་ནས་བསད་ཡ་ཡོད་མ་རེད། རེད་བ། ཨ་ནི་ཉ་བསད་ཡ་ཡོད་རེད་དེ་ཡོད་མ་རེད། སྦལ་པ་བསད་ཡ་ཡོད་རེད་ཡོད་མ་རེད་ཡོད་རེད་པས་དེ་བསད་ཡ་ཡོད་མ་རེད། ག་རེ་བྱས་ནས། རེད་བ། ད་དེ་ཚོ་སྲོག་ཆགས་ཆུང་ཆུང་སྐྱོ་ཉེ་རེད་བ། ད་མི་བསད་པ་དང་ཨ་ནི་མི་མང་པོ་བསད་བྱས་ན་རྒྱལ་ཁབ་ཀྱི་ཁྲིམས་དེ་སོ་སོ་ཤི་བའི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་བྱས་ནས་སྲོག་མ་གཅོད་ཟེར་བ་རེད། ད་ཆུང་ཆུང་འབུ་གྲོག་མ། ཁྱི་ཞི་མི་དེ་འདྲ་བསད་རྒྱུ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ད་དྲི་བ་བཏང་གི་རེད་བ། ག་རེ་བྱས་ནས་བསད་རྒྱུ་ཡོད་མ་རེད་ཟེར། བསད་རྒྱུ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་རྒྱུ་མཚན་ཡོད་རེད། དཔེ་བཞག་ད། ཁྱོད་རང་བསད་ན་ག་འདྲ་ཅིག་ཡོང་ས་རེད། ཁྱོད་རང་ལ་གྲི་གཅིག་བཙུགས་ན་གྲི་ཟེར་ཧ་གོ་རེད་བ་གྲི། གྲི་ཧ་གོ་ཡོད་མེད། ཧ་གོ་ཡོད། ཨོ་གྲི་གཅིག་བཙུགས་ན་ཨ་ནི་ཁྱོད་ནུ་སེམས་ནང་ག་ཚད་ཅིག་ན་ཚ་བཏང་ས་རེད། རེད་བ་ཡ། རྐང་པ་གཅིག་གཏུབ་བྱས་ན། ད་དཔེ་མི་ལ་མི་ཚེ་དེ་འཕྲོ་བརླག་བཏང་ཞེས་རེད་བ། ད་མི་གཅིག་གི་མི་ཚེ་འཕྲོ་བརླག་བཏང་རེད་བ། འབུ་གྲོག་མ་གཅིག་གི་རྐང་པ་གཅིག་བྱས་ན། འབུ་གྲོག་མ་ཁོ་རང་གི་ད་ག་རེ་ཟེར་དགོས་རེད། ཚེ་དེ་གང་པོ་དེ་ལ་ཡ་ཁོ་དཔེ་དེ་འཕྲོ་བརླག་བཏང་རེད། གཅིག་པ་གཅིག་རྐྱང་རེད། ཆེ་ཆུང་མ་གཏོགས་ཁོང་གཅིག་པ་རེད། འབུ་གྲོག་མ་ཁོ་རང་ཁ་ལག་འཚོལ་འགྲོ་གི་རེད། ཁོ་རང་ལས་ཀ་ཡིན་ན་འདྲ་ག་རེ་ཡིན་ན་གཅིག་རྒྱུག་གི་རེད། དེའི་རྐང་པ་བཅད་བཞག་ན་རྐང་པ་མེད་པ་བཟོ་བཞག་ན་རྐང་པ་གཏུབ་ན་རྐང་པ་གཏུབ་ཟེར་ཧ་གོ་ར། ཨོ་རྐང་པ་མེད་པ་བཟོ་ན་ཁོ་ཁ་ལག་མི་རག་ག་ཚད་དཀའ་ལས་ཡོད་རེད། གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་རེད། ད་ཁོ་མགོ་ལ་ཡ་རྡོ་ཅིག་གཞུས་ཅིག་གིས་ཁོ་ཀླད་པ་ཐང་ཐང་མེད་པ་བཟོ་བཞག་ན། མི་ང་ཚོ་ལ་ཀླད་པ་ཐང་ཐང་མེད་པ་བཟོ་ན་ཨ་ནི་ང་ཚོ་ག་འདྲས་སེ་མྱངས་ས་རེད། རེད་བ་ཡ། སློབ་སྦྱོང་ནི་བྱེད་ཐུབ་ཀྱི་མ་རེད། ད་འབུ་གྲོག་མ་དེ་སློབ་སྦྱོང་བྱེད་སློབ་གྲྭ་འགྲོ་དཔེ་ཁུག་ཁུར་ཟེར་དེ་ཡོད་མ་རེད་བ། ད་ཡིན་ན་ཡང་ཁོ་རང་གི་ཡང་ཟ་དགོས་ཡ་ད་བསམ་བློ་བཏང་དགོས་ཡ་ཡོད་ཀྱི་རེད་བ། དེ་ཁྱོན་ནས་ཡོང་མ་རེད་བ། གཅིག་པ་གཅིག་རྐྱང་། ད་ཉ་གཅིག་ཡིན་ན་དེ་ག་རང་རེད། ཁྱོད་རང་ལ་ཁབ་ཅིག་བཙུགས་ན་ག་ཚད་ཚ་ས་རེད། ཁོ་ལ་དེ་ག་ནང་བཞིན་ཡོད་རེད། གཅིག་པ་རེད། འོ་དེ་ཡིན་དུས་ལ་ཡང་ནང་པ་སངས་རྒྱས་ཀྱིས་ག་རེ་ལབ་ཡོད་རེད་ཟེར་སོང་ན། ང་ཚོ་ཚང་མ་གཅིག་པ་རེད་ད། སེམས་ཅན་ཚང་མ་གཅིག་པ་རེད། ཁྱོད་རང་ལ་ན་གི་འདུག་ན་ཁོ་ལ་ན་གི་རེད་ད། ཁྱོད་རང་ལ་ཡ་སེམས་སྐྱོ་གི་འདུག་ན་ཁོ་ལ་སེམས་སྐྱོ་གི་རེད་ད། དེ་འདྲས་བྱེད་རྒྱུ་ཡོད་མ་རེད། ཁྱོད་རང་ལ་ག་རེ་བྱུང་གི་ཡོད་མེད་དེ་ཁོ་ལ་བྱུང་གི་ཡོད་རེད་ད། ཨ་ནི་ང་སྐྱོ་སྐྱོ་ལབ་བསྡད་ན་ཡག་པོ་མ་རེད་ད་ཟེར་བ་རེད། འོ་དེ་རེད། ཐ་མ་ནམ་ཞིག་ཁྱོད་རང་གི་སྡུག་ཅག་རྐྱང་རྐྱང་བྱས་ན་ཁྱོད་རང་ལ་ཚུར་ཏག་ཏག་ཡོང་གི་རེད་ཟེར། ལས་རྒྱུ་འབྲས་ཟེར་ཡ་དེ། ཡོང་གི་རེད། དེ་ཏག་ཏག་ཡོང་གི་རེད། ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེང་སང་གསལ་བོ་རེད་འདུག་ཨ། འཛམ་བུ་གླིང་ནང་ལ་ཁོར་ཡུག་བརྟག་དཔྱད་མི་དཔྱད་བྱས། ཚན་རིག་པའི་འདྲ་མི་འདྲ་བཟོ། སེམས་ནང་ལ་དྲན་ཚད་བཟོ། རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་ན་དཔེ་རྫིག་རིང་རྫིག་ཚད་བཟོ་ནས་མཚོན་ཆ་བཟོ་ཡ་མི་བཟོ་ཡ་དང་འདྲ་མི་འདྲ་བཟོ་ནས་ཐ་མ་ནམ་ཞིག་དེ་ག་རེ་བྱེད་ཀྱི་འདུག་རང་བྱུང་ཁམས་ལ་ཡ་ཆུ་ལོག་ཡོང་ཡ་དང་རླུང་ཡོང་ནས་ཨ་ནི་མི་མང་མང་པོ་ཅིག་ལ་ཡ་ཚེ་སྲོག་ག་འདྲས་ཤོར་འགྲོ་གི་འདུག་ཐ་མ་ནམ་ཞིག་དེ་སོ་སོ་མགོ་ལ་ཡོང་གི་རེད། ལས་ངན་པ་ག་ཚད་བྱས་སོང་ན་ཐ་མ་ནམ་ཞིག་དེ་ཁྱོད་རང་ལ་ཡ་མ་བདེ་བ་དང་མ་སྐྱིད་པ་ཅིག་ཡོང་གི་རེད། དེའི་མིང་ལ་ལས་རྒྱུ་འབྲས་འཁོར་བ་ཟེར། རེད་དེ་མ་རེད། བསམ་བློ་བཏང་དང་། དཔེར་ན་ང་འདྲ་ཅིག་ནས་ང་ཚོ་འཛིན་གྲྭ་གཅིག་པ་ཡིན་ན་རེད་བ། ངས་རྟག་པར་རེ་ཞིག་ཁྱོད་ཚོ་ཡར་འགྲོ་དུས་རྡུང་རྒྱག་རེ་རེ་གཞུ། མར་འགྲོ་དུས་རྡུང་རྒྱག་རེ་རེ་གཞུ། རེད་བ། བསྟན་འཛིན་ཉི་སྐྱིད་ལ་རྡུང་རྒྱག་ཅིག་གཞུས་བྱེད་དུས་ན། ད་ཁོང་ཚོ་ཁོང་ཁྲོ་ཟ་གི་རེད་བ་ཡ། ད་གཅིག་ཐེངས་གཅིག་དེ་ཨ་ཙི་ད་ཡུ་ཤི་ཁོ་ཞག་ས་ཞིག་ར། ཐེངས་གཉིས་པ་གསུམ་པ་བྱས་ན་ཁོང་ཁྲོ་ཟ་གི་རེད་བ། ཨ་ནི་གཞུག་གུ་ལ་ཡ། ཁོང་ཚོ་དང་སྐད་འཆམ་པོ་མེད་པའི་ཆགས་ཀྱི་རེད། འཆམ་པོ་མེད་པའི་ཆགས་སོང་སེམས་སྐྱིད་པོ་མེད་པའི་ཆགས་རེད་དེ་ང་། སེམས་སྐྱིད་པོ་མེད་པའི་ཆགས་ན་ག་རེ་བྱེད་ཀྱི་རེད་ང་། ག་རེ་ཆགས་འགྲོ། ང་སེམས་སྐྱིད་པོ་མེད་པའི་ཆགས་ན། ང་སྨྱོན་པ་མ་ཆགས་ན་སེམས་སྐྱིད་པོ་མེད་པའི་ཆགས་ན་ང་ག་རེ་ཆགས་ཀྱི་རེད། མང་མང་རྡུང་གི་རེད། སེམས་སྐྱིད་པོ་མེད་པ་ཆགས་ན་ག་རེ་ཆགས་ཀྱི་རེད། མོ་མོ་རྡུང་གི་རེད་ལ། མོ་མོ་རྡུང་གི་རེད་ཟེར་ན་ག་རེ་ཆགས་རེད། ཡ་ད་དཀོན་མཆོག་ཡང་དུས་ཚོད་དེ་པས་འགྲོ་ཚར་ཤག་འོ་དེ་འདྲས་ད་ག་རེ་རེད་ཟེར་ན་སེམས་པ་སྐྱིད་པོ་མ་སེམས་པ་སྐྱིད་པོ་མེད་རྟག་པར་རེ་ཞིག་སེམས་པ་སྐྱིད་པོ་མེད་པ་ཆགས་ན་ང་ལ་ཕོ་བའི་གི་དྲུག་ཉམས་ཀྱི་རེད། ཕོ་དྲུག་ཕོ་བ་གི་དྲུག་ཁ་ལག་ཟ་དུས་ཕོ་བ་ཅིག་ཡོད་རེད། དེ་ཉམས་དྲུག་དྲུག་དེ་ཉམས་སོང་ན། ང་ལ་ན་ཚ་འདྲ་མི་འདྲ་སླེབས་ཀྱི་རེད། ང་ཚེ་ཐུང་དུ་འགྲོ་གི་རེད། ང་སེམས་པ་སྐྱིད་པོ་བྱུང་ན། ངས་དགེ་བ་མང་པོ་བསྒྲུབས་ན་ང་སེམས་པ་སྐྱིད་པོ་བྱུང་ན་ག་རེ་ཆགས་ཀྱི་རེད། ཨ་ནི་ངའི་གི་སེམས་སྐྱིད་པོ་ཆགས་ཀྱི་རེད། སེམས་སྐྱིད་པོ་བྱུང་ན་ང་ལུས་པོ་ཡག་པོ་ཆགས་ཀྱི་རེད། འོ་ད་ལས་རྒྱུ་འབྲས་ཟེར་དེ་རེད། དེ་ཐ་མ་ནམ་རྒྱུན་སྡུག་མང་པོ་བྱས་ན་སོ་སོ་མགོ་ལ་མ་གཏོགས་འགྲོ་ས་ཡོད་མ་རེད་དེ། འོ་དེ་རེད། ད་དེ་ལ་ཡ། ད་རེས་འདི་མི་དགེ་བ་བཅུ་ཞིག་ད་ལྟ་འདི་དགེ་བ་བཅུ། མི་གཞན་དག་སྲོག་གཅོད་ཡ་ཡོད་མ་རེད། གཞན་དག་བསད་ཡ་ཡོད་མ་རེད། མ་བྱིན་པ་ལེན་པ་ཟེར། མ་བྱིན་པར་མི་ལེན་པ་རེད། མ་བྱིན་པར་མི་ལེན་པ། རྐུ་མ་རྒྱག་ཡ་ཡོད་མ་རེད། ཨ་ནི་ལོག་གཡེམ་སྤོང་བ། བུ་མོ་ལ་བརྙས་བཅོས་བཏང་ཡ་དེ་འདྲས་བྱེད་ཡ་ཡོད་མ་རེད། ཨ་ནི་སྤོང་བ་ཟེར་དུས་ལ་བྱེད་ཡ་ཡོད་མ་རེད་ཟེར་རེད། ད་རྫུན་བཤད་ཡ་ཡོད་མ་རེད། ཨ་ནི་ཕྲ་མ་ཟེར་དུས་ཕན་ཚུན་དཀྲུག་ཤིང་རྒྱག་ཡ་དེ་རེད་བ། ཨ་ནི་ཕྲ་མ་བཤད་ཡ་ཡོད་མ་རེད། ཨ་ནི་ཚིག་རྩུབ་བཤད་རྒྱུ་ཡོད་མ་རེད། ཚིག་རྩུབ་སྤོང་བ་ཟེར་ན་ད་དེ་མེད་པ་ནམ་རྒྱུན་བཤད་ཀྱི་ཡོད་ན་ཨ་ནི་མེད་པ་བྱེད་དགོས་རེད། མེད་པ་བྱེད་པ་དེ་བྱེད། ཨ་ནི་ངག་འཁྱལ། དོན་དག་ཁྱོན་ནས་མེད་པ་ཞིག་སྐད་ཆ་རྐྱང་རྐྱང་བཤད་ཡ་དེ་ངག་འཁྱལ་ཟེར། དེ་ནས་བརྣབ་སེམས། རེ་བ་གཞན་དག་གི་ཅ་ལག་དེ་ང་ལ་བྱུང་ན་བསམ་རྟག་པར་རེ་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད་ཟེར་བ་རེད། མིའི་ཅ་ལག་མིའི་ཅ་ལག་རེད། ཁྱོད་རང་ཅ་ལག་ཁྱོད་རང་ཅ་ལག་རེད། ཁྱོད་རང་གི་བསམ་ཅ་ལག་དེ་ཁྱོད་རང་ལ་བསམ་བློ་བཏང་བསྡད་དགོས་ཀྱི་རེད། དེའི་དོན་དག་མེད་ས་རྙོག་དྲ་བཟོ་གི་རེད། མིའི་ཅ་ལག་རྐྱང་རྐྱང་བསམ་བློ་བཏང་བསྡད་དེ་ན་དེ་ཡག་མ་རེད་བ། མིའི་ཅ་ལག་བསམ་བློ་བཏང་བསྡད་ན་ག་རེ་བྱེད་དགོས། བརྣབ་སེམས་བརྣབ་སེམས་སྤང་བ་ཟེར་དེ་མིའི་ཅ་ལག་བསམ་བློ་བཏང་ཡ། འདི་ང་བྱུང་ན་བསམ་ཡ་དེ་སྤོང་བ་ཟེར་དུས་ལ། དེ་འདྲའི་བསམ་བློ་ཡོད་སོང་ན་བསམ་བློ་མེད་པ་བཟོ་དགོས་རེད། གནོད་སེམས་སྤང་བ་ཟེར་ན་མི་ལ་ཡ་གནོད་པ་སྐྱེལ་ཡ་གི་སེམས་དེ་སྤང་དགོས་རེད། སྤོང་དགོས་རེད་ཟེར་བ་དེ་རེད། ད་ལོག་ལྟ་སྤོང་བ་ཟེར། ལོག་ལྟ་ཟེར་དུས་ལ། ལས་རྒྱུ་འབྲས་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ཡ་དེ་སྤང་དགོས་རེད་ཟེར་བ་རེད། ལས་རྒྱུ་འབྲས་ཡོད་རེད་ཟེར་ན་ཡོད་མ་རེད་ཟེར་གི་བསམ་བློ་གཅིག་རོ། འོ་དེ་ཚོ་ཕར་གཡུག་དགོས་རེད་ཟེར་འོ་དེ་རེད། འོ་དེ་བྱས། ད་ང་ཚོ་འགྲེལ་བཤད་མར་མར་སླེབས་ཡོང་རེད། སྙིང་རྗེ་པོ་དེ་ཚོ་མར་སླེབས་ཡོང་རེད། ངས་འགྲེལ་བཤད་རྒྱག་ཡ་དེ་མང་འགྲོ་ས་རེད། ད་འབྲས་བུ་བདེ་བ་འབྱུང་བའི་ལས་ལ་དགེ་བ་དང་ཟེར། འབྲས་བུ་བདེ་བ་འབྱུང་བ་ཟེར་དུས་ལ་ཁྱོད་རང་ལས་ཀ་ག་རེ་ལས་ཟེར། འབྲས་བུ་ཟེར་དུས་ཧ་གོ་ཡོད། འབྲས་བུ་ཟེར་ན་ག་རེ་ཟེར་བ་རེད། ཁྱོད་ཚོ་རང་གི་དཔེར་ན་ཤིང་སྡོང་གི་འབྲས་བུ། ཨོ་ཤིང་ཏོག་གི་འབྲས་བུ། ཨ་ནི་སློབ་སྦྱོང་བྱས་པའི་འབྲས་བུ་ཡོད་རེད། ཡོད་རེད། ཡོད་རེད། ཤེས་རབ་འོད་ཟེར་ལག་པ་བརྐྱངས་བསྡད་ཤག་རྒན་ལགས། ང་ལ་དྲི་བ་ཡོད། ལོ། མི་སྡུག་ག་ཡིན་ནའི་ལས་བསད་ཡ་ཡོད་མ་རེད་པ། མི་སྡུག་ག་ཡིན་ན་བསད་ཡ་ཡོད་མ་རེད། དེ་འདྲ་ཡིན་ན། ལྷ་དང་དཀོན་མཆོག་ཚོ་མཚམས་མཚམས་མིའི་མགོ་ཡོད་པ་རྒྱུ་མཚན་ག་རེ། ག་འདྲས་ས། ལྷ་དང་དཀོན་མཆོག་ཚོ་མཚམས་མཚམས་སྐེ་ལ་མིའི་མགོ་ཡོད་རེད་པ། དེའི་མིའི་མགོ་རྒྱུ་མཚན་ག་རེ། ཨོ། མི་ག་རེ་ཟེར། དཀོན་མཆོག་དང་ལྷ། མིའི་མགོ། ཨོ་མཚམས་མཚམས། སྐུ་ཚོ་ལ་ཡ། ཁྲི་ང་ནང་བཞིན་མི་གི་མགོ་ལྟ་གི་ཡོད་ཙང་། ཨ་ལེ་ཨ་ལེ་ཨོ། བསད་གི་ཡོད་རེད། རེད་རེད་རེད། དེ་ཁོང་ཚོ་མི་བསད་པའི་སྐད་ཆ་མ་རེད་ད། དེ་དེ་འདྲས་རེད་ད་དེ། ཁོང་ཚོ་གི་མི་བསད་པའི་སྐད་ཆ་མ་རེད། ད་དེ་ཡང་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད། ཁོང་ཚོ་གི་མི་བསད་ཚོ་གི་དེ་ཁོང་ཚོ་གི་མི་བསད་མི་བཏགས་བསྡད་རྒྱུ་དེ་འདྲས་མ་རེད་ད། དཔེར་ན་སྲུང་མ་ཁ་ཤས་དཔེ་དེ་མགོ་དེ་འདྲས་མི་མང་པོ་བཏགས་བསྡད་ཡོད་རེད། ད་དེའི་སྲུང་མ་དེ་འདི་འདྲས་ཅིག་མཆེ་བ་གཉིས་ཞེད་སྣང་ཆེ་བསྡད་རྒྱུ་དེ་འདྲས་ཡོད་རེད། དེ་ཡིན་དེ་དེ་འདྲས་མ་རེད། དེ་ཁོ་རང་དེ་འདྲས་སེ་དེ་འདྲས་འཁྲབ་སྡོད་མཁན་དེ་མ་རེད། ག་རེ་རེད་ཟེར་ན་ཡང་ཁོ་རང་བྱེད་སྟངས་རེ་རེ་ཡོད་རེད། ཁོ་རང་བྱེད་སྟངས་རེ་རེ། རེད་བ། ད་འདིའི་ནང་ལ་ཡ་སྤུ་གུ་མ་འདྲ་བ་དེ་སླེབས་མི་འདུག་མ་གཏོགས་ཀྱི་ང་ཚོ་འཛིན་གྲྭ་ནི་16་ཡོད་རེད། སྤུ་གུ་16་ལ་བསམ་བློ་བཏང་སྟངས་རེ་རེ་ཡོད་རེད། སྤུ་གུ་ཁ་ཤས་ཀྱིས་དགེ་རྒན་ཁོང་ཁྲོ་ཚ་པོ་དེ་འདྲ་ཡོད་ན་དགའ་སྣང་བྱེད་ཀྱི་རེད། སྤུ་གུ་ཁ་ཤས་ཀྱིས་ཡང་དགེ་རྒན་གཉོམ་ཆུང་ཡོད་ན་དགའ་སྣང་བྱེད་ཀྱི་རེད། ད་འདྲ་མི་འདྲ་ཡོད་རེད། དེ་ཡིན་དུས་ལ་ཨ་ནི་སངས་རྒྱས་ཀྱི་སྤྲུལ་པ་དེ་འདྲ་མི་འདྲ་སླེབས་རེད། ཁོ་ཁོང་ཁྲོ་ཆེ་ཞེད་སྣང་སྐུལ་མཁན་ཆུང་དེ་འདྲའི་དགའ་སྣང་ཆེ་འདི་ནི་ལ་དེ་འདྲའི་ལ་ཡ་ཁོ་ཅིག་ཞེད་སྣང་ཞིག་དེ་འདྲའི་སྐྲག་སྣང་སྐུལ་དུས་ཆུང་དེ་འདྲའི་སླེབས་དགོས་རེད། ཡང་གཉོམ་ཆུང་དགའ་མཁན་ཆུང་དེ་འདྲའི་ལ་གཉོམ་ཆུང་སློབ་གསོ་རྒྱབ་དུས་འགྲོ་མཁན་དེ་འདྲ་འདུག་ན། ཨ་ནི་ཡང་གཉོམ་ཆུང་དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་གི་ནང་བཞིན་ཞིག་སླེབས་རེད། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་གི་འདུག་བ། ཐབས་ཤེས་གང་འདྲ་ཞིག་ཡག་ན་དེ་འདྲ་ཞིག་སླེབས་ཡོང་དུས་ལ་རེད། ཁོ་རྫིག་པོ་ཅིག་སླེབས་ཡོང་ན་ཡང་མི་ཁ་ཤས་རྫིག་པོ་ཅིག་གི་དགའ་མཁན་ཡིན་ན་ཁོ་དེའི་མདུན་ལ་ཡ་རྫིག་པོ་ཅིག་སླེབས་ཡོང་གི་རེད། ཁོ་གཉོམ་ཆུང་དགའ་མཁན་ཡིན་ན་འོ་ཁོ་ཡང་གཉོམ་ཆུང་ཅིག་སླེབས་ཡོང་རེད། ད་ག་རེ་ལ་དགའ་ན་དེ་ལ་དེའི་བསམ་བློ་བསྟུན་ནས་ཁོ་རང་སླེབས་ཡོང་རེད་མ་གཏོགས་ཀྱི་སངས་རྒྱས་ཀྱི་དེ་མགོ་སེ་འདི་འདི་ལྟ་བསྡད་རྒྱུ་དེ་འདྲ་མ་རེད། ཡ་ཡ་ཡ། ལགས་སོ། དཔེ་ཡག་པོ། ཐུགས་རྗེ་ཆེ། དེ་མང་པོ་ནོར་འགྲོ་འདུག་ར། དེ་དེ་འདྲ་མ་རེད། ད་འབྲས་བུ་ཟེར་དུས་ད་ལྟ་ཧ་གོ་སོང་ང་། འབྲས་བུ་ཟེར་དུས་སློབ་སྦྱོང་གི་འབྲས་བུ་ཡོད་རེད། ཨ་ནི་ཡག་པའི་འབྲས་བུ་ཡོད་རེད། ལ། སྤྱོད་པ་ཡག་པའི་འབྲས་བུ་ཡོད་རེད། ཡོད་རེད། ཡོད་ས་རེད། སྤྱོད་པ་སྡུག་ཅག་གི་འབྲས་བུ་ཡོད་རེད། ཡོད་རེད། སྤྱོད་པ་སྡུག་ཅག་བྱས་པའི་འབྲས་བུ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། དེ་ཡོད་དེ་ཡོད། སོ་སོ་རྐུ་མ་ཆེ་ཐག་ཆོད་ཅིག་བརྒྱབ་ལ་བཙོན་ཁང་དུ་སྡོད་ཤོག་རེད། དེ་རྐུ་མ་བརྒྱབ་པའི་འབྲས་བུ་རེད། རེད་བ། ཨ་ནི་ད་དེ་མ་ཡིན་པ། འོ་སྤྱོད་པ་སྡུག་ཅག་བྱས་པའི་འབྲས་བུ་འདུག་བ། སྔས་མ་ཨ་རིའི་ནང་ལོགས་ལ་ཡ་ཁང་པ་གཉིས་གཏོར་སོང་ཨ། སྦིན་ལ་དིན་ཟེར་ག་རེ་ཟེར་དེ་གཏོར་སོང་ཨ། གཏོར་དུས་མཐའ་མ་ནམ་རྒྱུན་དེ་ཁོ་རང་ག་རེ་བྱས་སོང་། ཁོ་རང་ཨ་རི་བསད་སོང་ཨ། འོ་དེ། དེ་ཨ་རི་ནང་ལོགས་དེ་གནམ་གྲུ་གནམ་གྲུ་ཆེ། ཨོ་ཁོ་རང་གི་སྤྱོད་པ་ངན་པོ་བྱས་རེད། སྤྱོད་པ་ངན་པོ་བྱས་ཏེ་མཐའ་མ་ནམ་རྒྱུན་དེ་ཁོ་རང་སྡུག་ཅག་བྱུང་སོང་ཨ། དེ་ལ་སྤྱོད་པ་ངན་པའི་འབྲས་བུ་ཟེར། སྤྱོད་པ་ཡག་པ་ཡིན་ན་སྤྱོད་པ་ཡག་པའི་འབྲས་བུ་ཡོད་རེད། སྤྱོད་པ་སྡུག་པའི་འབྲས་བུ་ཡིན་ན་སྤྱོད་པ་སྡུག་པའི་འབྲས་བུ་ཡོད་རེད། འབྲས་བུ་ཟེར་དེ་རེད་དེ། འབྲས་བུ་བདེ་བ་འབྱུང་བའི་ལས་ལ་ཟེར་དུས། སོ་སོ་གི་ག་རེ་ཟེར་དགོས་རེད། སྐྱིད་པོ་ཅིག་ཡག་པོ་ཅིག་སེམས་བདེ་པོ་བྱུང་གི་འདུག་ན། ཨ་ནི་དེ་བྱུང་བྱེད་དེ་ལ་དགེ་བ་ཟེར་དགོས་རེད། ཨ་ནི་འབྲས་བུ་ལ་ཡ་དཔེ་མི་ལས་དཀའ་ངལ་འཕྲད། ཁྱོད་རང་ལས་ཀ་ད་ལས་ཀ་ག་རེ་ལས་ཀྱི་ཡོད་ན། དེ་ལས་པའི་ཞུའི་རྗེས་ལ་ཨ་ནི་དཀའ་ངལ་འཕྲད། མི་ལ་མ་དགའ་བ་ཆགས་བྱེད་ཀྱི་དེ་ནི་ཁྱོད་རང་མི་དགེ་བ་བཟོ་རེད་མི་དེ་ལ། ཨ་ནི་ཁྱོད་རང་ལས་ཀ་ག་རེ་ལས་ཀྱི་ཡོད་ན། དེ་ལས་ཚར་བའི་རྗེས་ལ་ཁྱོད་རང་སེམས་སྐྱིད་པོ། མི་གཞན་དག་དང་ག་རེ་རེད། འགྲིག་པོ། སྤྱི་ཚོགས་ལ་ཕན་པ་བྱུང་སོང་ན་དགེ་བ་རེད། མི་གཞན་དག་ལ་གནོད་པ་སྐྱེལ་རེད་བ། ལས་ཀ་ག་རེ་ལས་ཀྱི་ཡོད་ན། སོ་སོ་ལས་ཀ་ག་རེ་ལས་ཀྱི་ཡོད་ན། དེ་ལས་ཚར་བའི་རྗེས་ལ། དེ་ནས་ག་རེ་མི་གཞན་དག་ལ་ཅིག་མ་དགའ་བ་ཆགས་ཡ། སོ་སོ་མ་སྐྱིད་པ་ཆགས་ཡ། དེ་ཚོ་འབྲས་བུ་མི་དགེ་བ་བྱུང་རེད། འབྲས་བུ་མི་དགེ་བའི་ལས་ལས་མི་དགེ་བ་བྱུང་བ་དེ་རེད། ད་དེ་རིང་དེའི་མཚམས་བཞག་རྒྱུ་ཞིག་རེད་བ། དེ་ཞེ་དྲག་འགྲོ་མ་སོང་། ད་ཁྱོད་ཚོ་ང་དྲི་བ་བཏང་ཡ་ན་དྲི་བ་བཏང་ནི་རེད་བ། ང་ཚོ་གི་ནང་ཆོས་ལ་ཉམས་ཞིབ་བྱེད་ཡ་ཡོད་རེད། ང་ཚོ་གི་ནང་ཆོས་ལ་སྐད་ཆ་བཤད་ཡ་ཡོད་རེད། ཆོས་ལུགས་ཁ་ཤས་ལ་ད་དེའི་སྐད་ཆ་བཤད་ཆོག་མ་རེད། དཀོན་མཆོག་བཀའ་རེད་ཟེར་ཡ་དེ་འདྲས་ཡོད་རེད། དེ་མ་རེད། ང་ཚོ་རེད་བ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་བ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་བཅོམ་ལྡན་འདས་གསུངས་ཚར་ད་དེ། དེ་ཡིན་དུས་དེ་ལ་ཡ་ང་ཚོ་གིས་བརྟག་དཔྱད་བལྟ་ཆོག་རེད། སྐད་ཆ་བཤད་ཆོག་རེད། ག་རེ་ཡིན་ན་དྲི་བ་བཏང་ཆོག་རེད། ཨོ་དེ་ཡིན་དུས་ལ་ཡ་ཁྱོད་ཚོ་དྲི་བ་བཏང་ཡ་ན་སྐར་མ་1་མ་གཏོགས་མི་འདུག་ད་དེ་སྐར་མ་དེ་ཆུ་ཚོད་1་འགྲོ་གི་འདུག་རྗེས་ལ་ཡ་ཤེས་རབ་འོད་ཟེར་གྱི་སྐར་མ་ཚོ་འགྲོ་མ་བྱེད་འཇུས་འདུག་བ། ཟེར་ཞེས་དྲི་བ་བཏང་ཡོད་ན་དྲི་བ་བཏང་རེད་བ། སོ་སོ་སེམས་ནང་ལ་ཡ་ག་རེ་ཡོད་ན། ནམ་རྒྱུན་ལ་ཡ་ག་རེ་ཡོད་ན་ཡང་། དོགས་པ་ཡོད་ན་དྲི་བ་བཏང་དང་རེད་བ། ངས་མ་ཤེས་པ་འདུག་ན་མི་གཞན་དག་ལ་སྐད་ཆ་དྲིས་ནས་གཞུག་གུ་ལ་ཡ་ཁྱོད་ཚོ་ལབ་གི་རེད་བ། གསུངས་དང་། ཡ་ཡ། ད་ཁྱོད་ཚོ་དྲི་བ་བཏང་ཡ་མེད་ན་ཨ་ནི་ངས་གི་ད་ལྟ་དྲི་བ་ཅིག་ཡོད། ཡ་གསུང་ཨ། ལོག་གཡེམ་ཟེར་ན་ག་ལབ་ཀྱི་ཡོད་རེད། ཨོ་ལོག་གཡེམ་ཟེར་ཡ་དེ་ད་བུ་མོ་ལ་བརྙས་བཅོས་བཏང་ཡ་ད་ཚུར་ཚུར་རྩིས་བྱེད་ཡ་དེ་ཚོ་ལོག་གཡེམ་ཟེར་བ་རེད། ལགས་སོ་རྒན་ལགས། ད་དེ་རིང་ང་ཚོ་དགེ་བ་དང་མི་དགེ་བ་ཁྲིད་རེད། ཨ་ནི་ཡང་སང་པ་ཕ་དང་ཨ་མ་དེ་ཚོ་ལ་ཡ་དྲི་བ་ཡོད་ན་ཡང་སང་དགོང་དག་ལ་ཡ་ང་དྲི་བ་བཏང་དང་རེད་བ། ཁོང་ཚོ་ལ་སྐད་ཆ་དྲིས་ནས་དྲི་བ་བཏང་དང་། ད་ལྟ་ཡེ་ཤེས་རབ་འོད་ཟེར་གྱིས་ལབ་སོང་ཨ། ཨོ་ཁོང་ཚོ་ལྷ་ཚོ་ཞེད་སྣང་འདུག་མགོ་བཏགས་བསྡད་འདུག་ཟེར། དེ་ཁྱད་མཚར་མཐོང་གི་རེད། མི་དེ་ཚོ་མཐོང་གི་ཡོད་ས་རེད། གཞན་དག་ཆོས་ལུགས་གཞན་དག་གིས་མཐོང་གི་འདུག་དེ་ག་རེ་རེད་ཟེར། ཁྱོད་ཚོ་བ་ཝང་དེ་ཚོ་མགོ་བཏགས་བསྡད་རྒྱུ་དེ་འདྲའི་རྐྱང་རྐྱང་ག་རེ་རེད་ཟེར། ཁྱོད་ཚོ་གི་ཆོས་ལུགས་དེ་ཞི་བ་ཡིན་ཟེར་གི་རེད། མི་གཞན་དག་ལ་གནོད་པ་སྐྱེལ་གི་མེད་ཟེར་བ། ད་ཁོ་མགོ་ཁོ་གཟུགས་པོ་ལ་མིའི་མགོ་རྐྱང་རྐྱང་བཏགས་བཞག་ཟེར་ཡ་འདྲ་རེད་བ། མིའི་ཐོད་པ་མགོ་ཟེར་དེ་ཧ་གོ་ར། དེ་འདྲའི་བཏགས་བསྡད་རྒྱུ་མང་པོ་ཡོད་རེད་ལ་ཁ་ཤས། ཨོ་དེ་འདྲའི་ག་རེ་རེད་ཟེར། ཁྱོད་ཚོ་བ་ཝང་གིས་མི་བསད་གི་རེད་ཟེར་བཞིན་དེ་འདྲའི་སྐྱེལ་གི་འདུག་ཨ། དེ་དེ་འདྲའི་མ་རེད། བ་ཝང་གིས་མི་བསད་པའི་སྐད་ཆ་མ་རེད། རྒན་ལགས་ང་དྲི་བ་ཡོད། ཨོ་གསུངས་དང་། རྒན་ལགས་གསུངས་པ་ནང་བཞིན་སྡིག་པ་བསགས་ན་དམྱལ་བར་འགྲོ་གི་རེད། ཡིན་ནའི་ལས་ངའི་དྲི་བ་ག་རེ་རེད་ལབ་ཡིན་ན། དམྱལ་བ་ལ་སྡིག་པ་མང་པོ་བསགས་པ་ཡིན་ན་དམྱལ་བ་ལ་མང་ང་བསྡད་དགོས་རེད་པ། ཡིན་ནའི་ལས་དམྱལ་བ་ལ་བསྡད་པའི་དུས་ཚོད་དེ་ག་འདྲས་སེ་དམྱལ་བ་ལ་ དེ་རེད། ད་དེ་རེད་རེད་རེད། ད་དེ་རེད། དེ་བསམ་བློ་མང་པོ་བཏང་གི་ཡོད་རེད་བ། ཁ་ཐུག་ལབ་ན་མི་དེ་ཚོ་ཡིད་ཆེས་ཀྱི་མི་འདུག་ད་ང་རང་གི་ནམ་རྒྱུན་བརྟག་དཔྱད་བྱེད་སྟངས་ཅིག་ད་ངས་སྐར་མ་གཅིག་གཉིས་ཅིག་བེད་སྤྱོད་བཏང་ཆོག་པ་ཅིག་དེའི་སྒང་ལ། ག་རེ་རེད་ཟེར་ན་ངས་བསམ་བློ་བཏང་གི་ཡོད། ནམ་རྒྱུན་ལ་ཡ་འདི་འདྲས་ལབ་གི་རེད། ལྷ་ཡུལ་ཟེར་རེད་ད་དམྱལ་བ་ཟེར་འདྲ། ད་དམྱལ་བ་ཟེར་ན་ཡང་གྲོང་ཁྱེར་དང་དེ་འདྲས་ཡོད་མ་རེད། ད་གཞུག་གུ་སོ་སོ་ཆོས་ཡག་པོ་ཞིག་ཧ་གོ་ན་འགྲིག་གི་རེད། དེ་དུས་ཧ་གོ་གི་རེད། ལྷ་ཡུལ་ཟེར་དེ་ཡང་ཁོ་རང་ཁོ་རང་གི་སྡེ་ཚན་ང་ཚོ་མི་ནང་བཞིན་གྱི་ཡང་ཁོ་བསྡད་ས་ལོགས་ཀ་ཅིག་འོ་དེ་འདྲས་ཡོད་པའི་སྐད་ཆ་རེད། ད་ལྷ་ཡུལ་གྱི་ཞག་པོ་གཅིག་ཞོགས་ཀས་གཅིག་ལ་ཞོགས་ཀས། དཔེར་ན་ལྷ་ཡུལ་གྱི་ཞོགས་ཀས་ཆུ་ཚོད་6པ་ནས་རེད་བ། ལྷ་ཡུལ་གྱི་ཆུ་ཚོད་12བར། ཉིན་གུང་ཆུ་ཚོད་12བར་ཡིན་ན་མིའི་ལོ་50རིང་འགྲོ་རེད། མི་ལོ་50ཐམ་པ། དྲོ་སྐད་གཅིག་ལ་ལྷའི་དྲོ་སྐད་གཅིག་ལྷའི་ཞོགས་ཀས་གཅིག་ལ་ད། ཕལ་ཆེར་དེ་འདྲ་ཅིག་མིན་འགྲོ། ད་དཔེ་ཆའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ལྷའི་གི་ཞོགས་ཀས་གཅིག་ལ་མི་ལོ་50ཐམ་པ་ཆགས་འགྲོ་རེད་ཟེར་བ་རེད། ད་ཡིན་ན་ཡིད་ཆེས་ཀྱི་མ་རེད། དེ་ལབ་ན་ཁྱོད་ཚོ་ཡིད་ཆེས་ཀྱི་མ་རེད། ལྷའི་ཞོགས་ཀས་གཅིག་ལ་མིའི་ལོ་50ཐམ་པ་རེད་དུས་ག་རེ་ཆགས་ཀྱི་ཡོད་ན་ཟེར། དེ་རྫུན་རེད་ཟེར་གྱི་རེད། དེ་འདྲ་ཡིན་ན། ད་དེ་ཡ་དེ་ལས་སྙིང་རྗེ་པོ་བསམ་བློ་མང་པོ་བཏང་ཡ་ཡོད་རེད་ད། ད་ལྷའི་ཉི་མ་གཅིག་ལ་ཉི་མ་གཅིག་ལ་མིའི་ལོ་100ཐམ་པ་རེད་དགོས་རེད། མིའི་ལོ་100ཐམ་པ་རེད་དགོས་རེད། ད་མི་དེ་ཚོ་ག་རེ། ལྷ་དེ་ཚོ་ཞོགས་ཀས་ནས་དགོང་དག་བར་དུ་གཅིག་བལྟས་བསྡད་དུས་མི་འདི་འདྲ་ཞིག་མཐོང་བསྡད་ན། མི་དེ་ཚོ་ལྷའི་གི་མི་ག་ཚོད་ཚེ་རིང་ན་ད་ལོ་100ཐུབ་ཀྱི་ཡོད་ན། ལྷ་གི་ཉི་མ་གཅིག་རང་གཅིག་མ་གཏོགས་བསྡད་དགོས་མ་རེད། གོ་གི་འདུག་དེ་ལབ་དུས་གོ་གི་འདུག་གོ་གི་འདུག་ལ། གོ་གི་འདུག་ལ། འོ་ཡ། མ་གོ་ན་ངས་འདྲ་མི་འདྲ་བཤད་བསྡད་ན་དུས་ཚོད་འཕྲོ་བརླག་རེད། འོ་དེ་རེད། ད་དེའི་དུས་ཚོད་ལས་དམྱལ་བའི་དུས་ཚོད་རིང་གི་རེད་ཡང་། འོ་དེ་འདྲའི་དུས་ཚོད་རིང་གི་རེད། ད་དཔེ་མི་ལ་དུས་ཚོད་རིང་པོ་རེད། ད་དམྱལ་བ་ལྷུང་ན་ད་དཔེ་དུས་ཚོད་རིང་པོ་རེད། དུས་ཚོད་ཞེ་པོ་རིང་པོ་རེད། ད་དེ་འདྲས་ཅིག་ཡོད་རེད་ཟེར་ན། ད་ཁ་ཤས་ཀྱིས་རྫུན་མ་རེད་ལབ་གི་རེད། ཡ་ད་རྫུན་མ་ཡིན་སོང་ན། ད་ཁྱོད་ལ་བསམ་བློ་བཏང་ས་ཡོད་ཟེར། ང་ལ་བསམ་བློ་བཏང་གི་ཡོད། ང་རང་གིས་བསམ་བློ་བཏང་གི་ཡོད། ག་འདྲས་སེ་བཏང་གི་ཡོད་ཟེར་ན། དཔེར་ན། འབུ་གྲོག་མ། འབུ་གྲོག་མ་གཅིག་ལ་ཡ་བསམ་བློ་བཏང་ད། འབུ་གྲོག་མ་གཅིག་གིས་འབུ་གྲོག་མ་ཁ་ཤས་ཀྱིས་ཟླ་བ་6མེད་བསྡད་དགོས་མ་རེད། ཟླ་བ་6། ཟླ་བ་6དེའི་ནང་ལ་ཁོ་སྤུ་གུ་ཆུང་ཆུང་བྱས། ཁོ་གསར་གྱི་སྐྱེས་དུས་སྤུ་གུ་ཆུང་ཆུང་ཆགས་ཀྱི་རེད། ཞག་པོ་10་11ནང་ལ་ཁོ་གི་མི་ད་ག་རེ་ཟེར་གྲོག་མ་ཆེན་པོ་ཆགས་ཀྱི་རེད། ཟླ་བ་3ནང་ལ་ཁོ་དཔེ་རྫིག་པོ་ཆགས་ཀྱི་རེད། ཟླ་བ་4འི་ནང་ཁོ་རྒན་གོག་ཆགས་འགྲོ་གི་རེད། ད་ག་རེ་རེད། ཁོའི་སེམས་ནང་ལ་དུས་ཚོད་རིང་པོ་རེད་བ། ད་ཟླ་བ་6ཟེར་མ་ཟིན་ཟེར་ད་ཁོ་རྒན་གོག་ཆགས་ནས་ད་ཁོ་རང་དཔེར་ན་མི་ནང་བཞིན་སྐད་ཆ་བཤད་ཡོད་ན་ད་ང་དཔེ་མི་ལ་ཚེ་རིང་པོ་ཞེ་པོ་ཅིག་བསྡད་ཡིན་ཟེར་གི་རེད་བ། ད་དེ་ཟེར་གི་རེད་ཟེར་མ་རེད་ཡང་། ཟེར་གི་རེད། ཨོ་དེ་རེད། ཁོ་རང་གི་སེམས་ནང་ལ་དེ་འདྲས་ཡོད་རེད། ཟླ་བ་6མེད་བསྡད་དགོས་མ་རེད། ད་ང་ཚོ་མི་དང་བསྡུར་ན་ད་ཟླ་བ་6ཟེར་ག་རེ་རེད། གཅིག་གང་དང་མ་རེད་ད། ཁོ་རང་གི་སེམས་ནང་ལ་རིང་པོ་ཞེ་པོ་བསྡད་པའི་སྐད་ཆ་ཡོད་རེད། ཁོ་རང་གི་ཟླ་བ་6བསྡད་རེད། ཟླ་བ་6བསྡད་དུས་ཁོ་རང་གི་ཚེ་རིང་པོ་ཞེ་པོ་ཡིན་པའི་སྐད་ཆ་ཡོད་རེད། ད་དེ་ལས་མི་རིང་པོ་རེད། ད་ཁོ་རང་གྲོགས་མེད་གོ་ན་མི་ལོ་དེ་ག་བསྡད་ཀྱི་རེད་ཟེར་ན་ཡང་ཁོ་ཡིད་ཆེས་ཡ་ཡོད་མ་རེད། དེ་ནང་བཞིན་གྱི་ཕར་གཅིག་ལྟ་གཅིག་ལྟ་འོང་ན་ཕལ་ཆེར་ལྷ་ཡུལ་ཟེར་དེ་བརྒྱ་ཆ་100་ཐམ་པ། དེ་འདྲས་ཀྱི་སེམས་ཅན་གྱི་ཚེ་རིང་ཐུང་མང་པོ་ཡོད་རེད། འོ་དེ་འདྲས་ལ་བསམ་བློ་ཡག་པོ་བཏང་བརྟག་དཔྱད་ལྟ། ད་ལྟ་བརྟག་དཔྱད་ལྟ་ཉན་རྒྱུ་ཉན་ར་བ་ཁྱོད་ཚོ། འོ་དེ་འདྲས་བསམ་བློ་བཏང་ཕར་བཏང་ཚུར་བཏང་བྱས་ན་དངོས་གནས་དེ་གོ་རྒྱུ་འདུག་བསམ་བསམ་རེད། དེ་མ་གཏོགས་ཀྱི་རྫུན་མ་རེད། མི་ལོ་50་ཐམ་པ་ལྷས་ཤོག་གི་ཅིག་རེད་ཟེར་དེ་རྫུན་མ་ན་ཨམ་ཅོག་འགྲོ་གི་མི་འདུག་ཟེར་ས་ཡོད་མ་རེད། དེ་ག་རེ་རེད། གྲོག་མ་གཅིག་གིས་ཟླ་བ་12་ལ་དཔེ་དེ་ཁོ་ཚེ་རིང་པོ་བསྡད་ཀྱི་རེད། ཨ་ནི་མི་གིས་ཟླ་བ་12་རེད་ཟེར་ན་ཁོང་ཚོ་ཨམ་ཅོག་འགྲོ་གི་མ་རེད། འོ་དེ་ནང་བཞིན་རེད་དེ་རེད། དེ་འདྲ་ཡིན་ན། ཁྱེད་རང་དམྱལ་བ་ལ་སྐྱེས་པ་ཡིན་ན་དམྱལ་བ་ནས་ཐོན་ཡག་ཡོད་རེད་པས། ཨོ་དམྱལ་བ་ནས་ཐོན་ཡག་ཡོད་རེད། དམྱལ་བ་ནས་ཐོན་ཡག་ཡོད་རེད། དམྱལ་བ་ལྷུང་ན་ལྷུང་ཚིག་འགྲོ་བ་ཆེད་དེ་མ་རེད། ད་སོ་སོ་གི་དགེ་བ་བསགས་མང་ཉུང་རེད་རེད་བ། དགེ་བ་ཡག་པོ་བསགས་ཡག་ཡོད་ན་དམྱལ་བ་ལྷུང་ན་དུས་ཚོད་ཐུང་ཐུང་ཅིག་ནང་ནས་ཡང་ཡར་ཐོན་འགྲོ་གི་རེད། ད་ཁྱོད་རང་གིས་སྡིག་པ་ཞེ་པོ་བསགས་བཞག་ཡོད་ན། ཡང་གཞུག་གུ་ལ་ཡ་སྡིག་པ་དེ་མེད་པ་ཆགས་ན་ཡ་ཐོན་ཡག་གི་རེ་བ་ཡོད་རེད། ཡ་ཡ་ད་དེ་རིང་སློབ་ཚན་ ལགས་སོ། ཐུགས་རྗེ་གནང་། རེ་ཞིག་དེ་མ་ཡིན་པ་དྲི་བ་བཏང་ཡ་མེད་ཨ། དྲི་བ་མེད་རྒན་ལགས། དྲི་བ་མེད། ལགས་སོ་ལགས་སོ། ཡ་ཡ། དྲི་བ་མེད། ལགས་སོ། ཚེ་རིང་ཆེ། ལགས་སོ། ཚེ་རིང་། ཚེ་རིང་། སང་ཉིན་མཇལ་ཡོང་། ཚེ་རིང་ཆེ། སང་ཉིན་མཇལ་ཡོང་། སང་ཉིན་མཇལ།